Hi everyone, welcome back to my channel. ཚང་མ་ལོ་བཀྲ་ཤིས་བདེ་ལེགས། བསྐྱར་དུ་བརྙན་ཐུང་གཟིགས་ག་ཕེབས་པ་ལ་ཡ། ཚང་མ་བདེ་པོ་ཤག་རེད་རོ། སྦེལ་ཀོབ་མི་མང་ཚང་མ་ལོ་ལ་ཡ་good morning. ཨ་ནི་ཞོགས་པ་བདེ་ལེགས་རོ། ད་ལྟ་མདང་དགོང་ང་ཚོ་སེ་ར་སླེབས་སོང་། ཕྱི་མི་སེ་ར་ཆུ་ཚོད་9་པ་ལ་ཕར་ལག་ཤིང་པུར་དང་ང་ཚོ་ཀེམ་ཀེམ་ཨེ་འདྲས་འགྲོ་སྲོལ་ཞིག་ར། གུ་རུབ་གུ་རུབ་འགྲོ་ཅི་ཡ། ཨ་ནི་ཕར་ལ་འབྱོར་བ་ཆུ་ཚོད་9་པ་ལ་འབྱོར་བ་བྱེད་ལ་ཟེར་ར། ད་ལྟ་ཆུ་ཚོད་8་པ་ཟིན་འགྲོ་འདུག་ཨ་ནི་ཆུ་ཚོད་9་པ་ལ་ཕར་འབྱོར་བ་བྱེད་ལ་ཟེར། ཨ་ནི་ཞོགས་ཇ་ཟ་ཐོན་འགྲོ་གི་ཡིན། ངས་ཁྱོད་རང་ཚོ་ཕར་སླེབས་ཀྱི་ར་སྟོན་དེ་བྱེད་ར། ཕྱུ་པ་དང་འོག་འཇུག་ཀ་ལར་འདི་རེད་མེཆ། སྟོན་དེ་བྱེད་ལ། ཕར་མཇལ་ཡོང་ཚང་མ་ལ། bye bye. ཡོད་རེད། ཁྱེད་རང་མིང་ཡོད་པ་རེད། ཁྱེད་རང་ ནམ་གྱི་འདི་བསྟན་ཚར་འདུག་ལེ། ལྟོ་དེ་ཉི་མ་ཚར་ཞིག་འདུག་ཕོ་བྲང་ཕོ་བྲང་། ཨོ་ཡ་ད་ཉལ་བསྡད་པ། ད་དེ་མ་ཀུ་ཤ་ལ་རེད་ཤག་ར། འདི་བཀྲ་ཤིས་ལྷུན་པོ་ཕེབས་འདུག་ང་ཚོའི་ལམ་ཁ་སའིཌ་འདི་སའིཌ་ལ་བསྟན་པ། བཟང་མོ་ལགས་ཚོ་ག་འདྲ་དང་། སྐྱིད་ཞེ་དྲག་འདུག་ལགས། ཡ་མི་ཞེ་དྲག་མི་འདུག་གང་ལ་དཔེ་ཚང་། ད། ང་སྲ་ཤི་ས། སྲ་ཤི་ས། ང་ཡ། ཨ་མ་གི་ཉི་མ། འདི་སྐ་འདི་སའི་འདི་ཀ་པར་ཤེས་ཤིང་། དེ་ཡང་མི་མང་ཐོན་རེད། ད་ཆུ་ཚོད་10་པ་ཟིན་སོང་ད་དུང་། དེ་ཉི་མ་ས་རེད། ཉི་མ་ས་རེད། ཉི་མ་བཅད་མ་ར་ད་དེ་རེད་ར། ཉ་མི། སུ་ཤོག་འོན་ལེ། ཨོ་ཅོ་དེ་ཤོག་ཨོ་ཅོ་ངའི་པང་ཉ་དེ་ཤོག་བཟང་མོ་ཞིག་རྐང་པ་བཀོག་ས། མ་དཔེ་ཚ་བོ་འདུག་རོ། འདི་ཀོ་དེ་མགོ་ལ་གྱོན་བྱས་འདུག་བསྡད་བཞིན་ཡོད། ཉི་མ་ཡོད་ཚ་བོ་འདུག་དེ་ལ་དེ་ད་ང་ཚོ་འདི་སའིཌ་ལ་དེ་ཡ། དེ་ནི་མ་དེ་སྟོང་པ་རོ་རེད་དོ། དེ་དེ། ཨ་ནི་ལ་ཐུག་སོང་། ད་དེ་གྲིབ་ནག་ལ་གནས་པ། ཕ་ཉི་མ་ཡོད་ཚ་བོ་འདུག་ཨ་ནི་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ལ་ཝེ་ཏི་ནམ་ནས་རེད་ཤག་ཝེ་ཏི་ནམ། ང་ཝེ་ཏི་ནམ་ནས་ཡིན། ཨ་ནི་ཨ་ནི་ལ་ཡིན་ད། དེ་རིང་གནམ་གཤིས་དཔེ་ཡག་པོ་འདུག་དེ་རིང་ཚོར་བ་ག་རེ་འདུག་དེ་རིང་ཚོར་བ་སྐྱིད་པོ་འདུག་སྐྱིད་པོ་འདུག་ཚོར་བ་ཡག་པོ་འདུག་ཨོ་ཁེ། ཚོར་བ་ཡག་པོ་འདུག་མོག་མོག་ཆ་ཞིག་དང་ང་ད་ཡ། མི་ཚང་མ་སྒུག་བསྡད་ཤག་ད་ལྟ་ཆུ་ཚོད་9་པ་ལ་གྲ་སྒྲིག་བྱེད་ཚར་བ་ཞིག་དེ་ལ་ཕེབས་ཚར་བ་ཞིག་ཚང་མ་དེ་སླེབས་ཚར་བ་ཞིག་ལ་ས། ཆུ་ཚོད་9་པ་ཟིན་ས་ཆུ་ཚོད་11་ཟིན་འགྲོ་འདུག་ད། ཆུ་ཚོད་11་ཟིན་འགྲོ་འདུག་ད་ལྟ་ད་དུང་ཕེབས་མ་སོང་། ང་ཚོ་ཝེཊ་བྱེད་བསྡད་ཡོད། ད་དུང་སྒུག་བསྡད་ཡོད། མི་ཚང་མ་ཁྲིམས་ནང་དུ། ཨ་མ་ཙ་ཙ་ལབ། མི་ས་ཡ་དྲུག་གི་བླ་ཆེན་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཞབས་པད་བརྟན་པ། འཛམ་གླིང་བདེ་སྐྱིད་ཡོང་བ། བདེན་མཐའ་མྱུར་དུ་གསལ་ཐུབ། རྒྱལ་བ་བསྟན་འཛིན་རྒྱ་མཚོ་ཁོང་གི་སྐུ་ཐོག་སྐུ་ལས་བསྐྱོན་པ་འབྲས་བུ་སྨིན་པ། མགྱོགས་དང་མྱུར་དུ་གསལ། ཕོ་བྲང་པོ་ཏཱ་ལ་ལ་ཨ་ནི་གདན་འདྲེན་ཞུས་ནས་པཎ་ཆེན་རིན་པོ་ཆེ་དང་མཇལ་འཕྲད་ཡོང་ཡ་ཡོད་པའི་སྨོན་ལམ་ཡོད། ད་ལན་ཉེ་ཆར་དུ་རྒྱལ་བ་རིན་པོ་ཆེ་དེ་ལོ་བདུན་གྱི་རྗེས་ལ་ཡ་དེ། ཨ་ནི་ང་ཚོ་སྦེལ་ཀོབ་ཕེབས་པ་འདི་ཨ་ནི་སེམས་པ་ཚང་མ་སྐྱིད་པོ་དང་ཨ་ནི་དགའ་པོ་དང་སེམས་ལ་ཚོར་བ་འདི་སླེབས་སོང་བ། ད་ས་གཞི་གི་སྦུག་ནས་ནམ་མཁའི་བྱ་སྐྱེ་འགྲོ་ཚང་མ་ལ་ཨ་ནི་བདེ་བ་ཅིག་ཡོད་རེད་བསམ་གྱི་འདུག་ཨ་ནི་ཚང་མ་དཔེ་དགའ་པོ་བྱུང་། ཨ་ནི་ང་ཚོ་ལྷ་མོ་ཚོགས་པ་འདི། ང་མི་ཚང་མ་གིས་ལྷ་མོ་ཚོགས་པ་འདི་ཞེ་དྲག་བརྩི་གི་མི་འདུག་ལྷ་མོ་ཚོགས་པ་འདི་ཡག་ཡོད་ཡག་པོ་རེད། ཁོང་གིས་ཨ་ནི་ལྷ་མོ་ཚོགས་པ་ལ་མཉེས་པོ་གནང་གི་ཡོད་རེད། འོ་དེ་ང་ཚོ་ཚང་མ་སེམས་ལ་དྲན་དགོས་ཀྱི་ཡོད་རེད། ཡ་ཡ་ཚང་མ་ཚེ་རིང་ལོ་བརྒྱ། ཨ་ལས་ད་དེ་རིང་ང་ཚོ་དེ་སྦེལ་ཀོབ་གཞིས་ཆགས་ལ་ཡ་ཨ་ནི་སྤྱི་ཟླ་དང་པོའི་ཏ་རིག་5་ལ་ཡ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་གི་ཡོད་རེད། བྱས་ཙང་དེའི་ཐོག་ལ་ཡ་ཨ་ནི་ང་ཚོ་སྦེལ་ཀོབ་ལྷ་མོ་ཚོགས་པ་དེ་བཀྲ་ཤིས་ལྷུན་པོའི་དགོན་པའི་ཐང་སྟེང་ལ་ཡ་ཨ་ནི་འདུག་ཕེབས་བསུ་ཞུ་ཡ་ལ་ཡ་བཅར་ཡོད། བྱས་ཙང་མི་མང་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ཨ་ནི་འཚམས་འདྲི་ཞུ་ཡ་ཆབས་ཅིག་ཨ་ནི་ང་ཚོ་དེ་རིང་ནས་བཟུང་བ་ཅིག་ཟླ་བ་གཅིག་གི་རིང་ལ་ཡ་ཨ་ནི་ང་ཚོ་སྦེལ་ཀོབ་མི་མང་ཚང་མ་དཔེ་མ་སེམས་པ་སྐྱིད་པོ་ལུས་བདེ་པོ་སེམས་ཀྱི་ལུས་ཀྱི་དཔེ་མ་སྲིད་ཡ་དགའ་པོ་བྱུང་། སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་སྟེ་ཐུགས་རྗེ་གནང་བཀའ་དྲིན་ཆེ། ཨ་ནི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་ཐུགས་ཀྱི་བཞེད་པ་མཐའ་དག་ལྷུན་གྱིས་གྲུབ་པའི་སྨོན་འདུན་བཅས་ཞུ། ཨ་ནི་ད་དེ་རིང་ཉི་མ་འདི་སྐལ་པ་བཟང་པོ་ཞེ་དྲག་རེད། ཨ་ནི་གོང་ས་མཆོག་དེ་ད་རིང་འདི་བཀྲ་ཤིས་ལྷུན་པོ་ལ་ཡ་ཨ་ནི་ཆིབས་བསྒྱུར་གནང་བ་དེ་ལ་ཡ་དཔེ་མ་སྲིད་ཀྱི་ད་དེ་རིང་དངོས་གནས་དགའ་ཚོར་ཞེ་པོ་ཞིག་སྐྱེས་སོང་། ད་ལོ་མང་པོ་ཅིག་རྗེས་ལ་ཡ་གོང་ས་མཆོག་འདུག་སེ་ང་རང་ཚོ་སྦེལ་ཀོབ་གཞིས་ཆགས་ནང་ལ་ཡ་ཨ་ནི་དགོན་པ་བཀྲ་ཤིས་ལྷུན་པོ་ལ་ཡ་འདུག་སེ་ཆིབས་བསྒྱུར་གནང་བ་དེ་དཔེ་མ་སྲིད་ཀྱི་སྐལ་པ་བཟང་པོ་ཞེ་པོ་ཅིག་རེད་ཟེར་ནས་འོ་དེ་འདྲ་ཞིག་ང་རང་གི་ཚོར་བ་ཞིག་དེ་འདྲ་ཞིག་སླེབས་ཀྱི་འདུག་ཞུ་ཡིན། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་སྦེལ་ཀོབ་ལ་ཨ་ནི་གོང་ས་མཆོག་དེ་ཕེབས་པ་ལ་དཔེ་དགའ་བོ་བྱུང་སོང་། ང་རང་ངོས་ནས་ད་དགའ་བོ་བྱུང་སོང་། ད་མི་ཚང་མ་དགའ་བོ་ཡོད་པ་རེད། ང་ཚོ་ད་སྐལ་བ་བཟང་པོ་དེ་འདྲ་སངས་རྒྱས་མཇལ་ཡ་བྱུང་བ་དེ་ཨ་ནི་མི་ཚེ་ལ་དཔེ་དེ་གང་ཟེར་དགོས་རེད། ད་བསོད་བདེ་ཆེན་པོ་ཞེ་པོ་ཡིན་བསམ་གྱི་འདུག་དེའི་ནང་ནས་ལྷ་མོ་ཚོགས་པ་ནང་ལོགས་ལ་འཛུལ་ཡ་བྱུང་བ་དཔེ་དགའ་བོ་བྱུང་སོང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་རིང་ང་ཚོ་དེ་ལ་བཀྲ་ཤིས་ལྷུན་པོ་ལ་ལྷ་མོ་འཁྲབ་ག་སླེབས་རེད། ག་ཡིན་ལབ་ན་གོང་ས་མཆོག་ཕེབས་ཀྱི་ཡོད་རེད་ར། ཨ་ནི་ང་ཚོ་ཨ་ནི་གི་དེ་དངངས་སྐྲག་གི་འདུག་ར། ད་ལྟ་ག་ཅི་ཡིན་ལབ་ན་ད་མི་ཚེ་ནང་ད་ལྟ་བར་དུ་ཨེ་འདྲ་འཁྲབ་མྱོང་མེད་ར། མདུན་ལ་ཨེ་འདྲ་འགྲོ་ཡ་མཇལ་ཁ་རུ་རག་མྱོང་མེད་ར། ད་དེ་དངངས་སྐྲག་རོ་སྐྱེ་འདུག་ལབ་ཡ། ཨ་ནི་ཡིན་ནའི་ད་བསོད་བདེ་ཆེན་པོ་རེད་བསམ་གྱི་འདུག་ག་ཡིན་ལབ་ན་སྤུ་གུ་དེ་འདྲ་མང་པོ་ར་སློབ་གྲྭ་ལ། ཨ་ནི་འོ་ནང་ལོགས་ལ་གོ་སྐབས་ད་ང་ཚོ་ཁ་ཤས་ཤིག་ལ་རག་ར། འོ་དེ་དཔེ་བཀའ་དྲིན་ཆེན་པོ་ཡིན། ཚང་མ་འདི་བི་ལོག་དེ་ལ་སབ་སི་ཀ་རའིབ་བྱེད་རོགས་བྱེད། འདི་པུ་ལིས་རེད། པུ་ལིས་ག་རེ། ཨ་མ། ཝེ། པུ་ལིས་གང་འདུག་པུ་ལིས་ག་རེ་བ་དེ་བ་གི་ཡིན། ཝེ་དེ་ཕྱི་མ་ཤི། ཚ་བ་ས་རེད། དེ་མི་ཁོ་ཨ་མ་དེ་མི་སྦག་པ་འདི་ནང་ཡོད། ཨ་ངས་མདང་དགོང་TTL་གི་གྷ་རའུན་ཌི་འདི་ངེད་ཀྱི་བི་ཌིའོ་རྒྱན་ད་ཡོད་རོ། ད་ལྟ་དེ་ངེད་ཀྱི་ད་རིང་གོང་ས་མཆོག་དེ་ལ་ཞབས་སོར་འཁོད་གྲུབ་པ་རེད་རོ། ད་ག་རང་ལ་TTL་གི་གྷ་རའུན་ཌི་ནང་ལོགས་ལ་རེད། ཨ་ནི་དཔེ་ཡག་པོ་བྱུང་སོང་། དཔེ་ཚགས་ཚུད་པོ་བྱས། ཨ་ནི་དེ་འོ་ཐང་པོ་ང་ལ་ཡ་འཁོད་གནང་སོང་། ཇ། དམིགས་བསལ་བ་མེད་པ། ཇ་མ་སོང་། ཡག་པོ་ཇ་མ་སོང་། ཀུ་ཅུ་ཁྲིད་ལ་ཕེབས་སོང་དེ་དེ་ང་ཡག་པོ་ཇ་མ་སོང་། ཨ་ལས། ང་གདོང་གདོང་རྐྱང་ལ་ཡོད། གསལ་པོ་ཡོད་མ་རེད་བ་ཁྱིམ་ཇ་མ་སོང་། ནག་པོ་ཅིག་ནང་ལོགས་ལ། ཕེབས་འགྲོ་མོ་ཊ་ནག་པོ་དེ་འདུག་བ། ཕེབས་འགྲོ་མོ་ཊ་ནག་པོ་ཞིག་འདུག་བ། ནང་ག་རེ་འདུག་སེམས་པའི་ནང་ལ་སངས་རྒྱས་ཁོང་གི་ཐུགས་ཀྱི་འོད་དེ་འཛམ་གླིང་ལ་ཁྱབ་བསྡད་ཡོད་རེད་ཟེར་སེམས་པའི་ནང་ལ། དེ་ནི་སངས་རྒྱས་ཁོང་གི་ཐུགས་ཀྱི་འོད་དེ་འཛམ་བུ་གླིང་ལ་ཁྱབ་བསྡད་པའི་གཞུག་གུ་དེ་ལ་ང་ཚོ་ལ་ཡོད་ཡོད་པ་རེད། བོད་ལ་ཡོད་མཁན་གྱི་མི་ཚོ་ཧ་ནི་ཚོ་སྨོན་ལམ་བརྒྱབ་ན་གཅིག་པ་གཅིག་རྐྱང་ཡིན་གསུང་གི་ཡོད་རེད་སྐུ་མདུན་གྱིས། སྔོན་མ་རྡོ་རྗེ་གདན་ལ་གསུང་ཆོས་གནང་དུས་ག་ལ། བོད་ལ་ཡོད་པའི་མི་ཚོ་ཁྱེད་རང་ཚོ་ང་ད་ཊི་ཝི་ལ་བསྟན་གྱི་རེད་བ། དུས་དུས་ཊི་ཝི་ལ་བསྟན་གྱི་ཡོད་རེད། ཊི་ཝི་ལ་བསྟན་པ་དེ་འཛམ་བུ་གླིང་ལ་ཁྱབ་ཀྱི་ཡོད་རེད་ཊི་ཝི་དེ། ནི་བོད་ལ་ཡོང་མཁན་ཚོ་ལ་དཀོན་མཆོག་གསུམ་རེད། ཁྱེད་རང་ཚོས་ང་ལ་དད་པ་ཡོད་པའི་གཞུག་གུ་ཅིག་ལ་ཨ་ནི་སྨོན་ལམ་རྒྱབ་ཤོག་ཨ་གསུངས་ནས་སྐུ་མདུན་གྱིས་སྨོན་ལམ་རྒྱབ་ཤོག་ངས་དེ་ནས་ཁྱེད་རང་ཚོ་ལ་བྱིན་གྱིས་རློབ་པའི་འོད་ཟེར་ཅིག་བྱས་ཡོང་གསུངས་ནས་སྐུ་མདུན་གྱིས་ཨ་ནི་འདྲ་གསུངས་པ་རེད། ད་སྐུ་མདུན་གྱི་འོད་དེ་གཅིག་པ་གཅིག་རྐྱང་རེད། ད་ང་ལ་འཇགས་མ་སོང་སྟེ་ང་སྐུ་མདུན་འཇགས་མ་སོང་བསམ་གྱི་མི་འདུག་ང་རང་མིག་གིས་མ་བྱུང་བ་རེད། གཞན་སྐུ་མདུན་འཁྲིས་ལ་ཕེབས་སོང་དེ་ནི་མ། སང་ཉིན་གནངས་ཉིན་ག་དུས་ཡིན་ན་རྒན་འཁོགས་ཚོ་ལ་བྱ་དགའ་ཅིག་གནང་གི་རེད། དེ་དུས་སྐུ་མདུན་བཀའ་ག་རེ་གནང་གི་འདུག་དེ་ད་ཞབས་ཕྱི་ཞུ་དགོས་རེད། ལགས་སོ། ཚང་མ་ལོ་ད་ལྟ་དེ་ནང་ལ་སླེབས་ཚར་ཟིན་རོ། ནང་ལ་ཕྱུ་པ་ཕུད་དགོས་བསམ་སོང་ར། ཕྱུ་པ་མ་ཕུད་གི་ད་བརྙན་ཐུང་འདི་ད་ག་རང་ལ་མཚམས་བརྙན་ཐུང་བཟོ་གི་ཡིན་རོ། བརྙན་ཐུང་མཚམས་བཞག་གི་ཡིན། ཨ་ནི་ད་ད་རིང་ག་འདྲ་བྱུང་སོང་ལབ་ན་ར། མཇལ་ཁ་ཧང་སང་ཡག་པོ་བྱུང་སོང་ཡ། དཔེ་ཡག་པོ་བྱུང་སོང་། འགྲམ་འགྲམ་ལ་རོ། མཇལ་ཁ་ཧང་སང་ཡག་པོ་བྱུང་སོང་ར། ངས་བརྙན་ཐུང་བཟོས་ནས་མར་བླུགས་འདུག་ཨ་ནི་ཁྱོད་རང་ཚོ་མཇལ་ཁ་ཡ་ཧང་སང་ཡག་པོ་རག་ཡོད་རེད་ཡ། ཨ་ནི་ཨེ་འགྲོ་རེད་ཤི། ད་ང་ཚོ་ཆུ་ཚོད་9་པ་ལ་ཕར་ལ་8་དང་ཕྱེད་ཀ་སོ་ཅིག་ང་ཚོ་ཕར་ལ་སླེབས་ཡོད་རེད་ཡ། ལག་ཤིང་པོ་ར་ཕར་ལ་སླེབས། ཨ་ནི་ཆུ་ཚོད་9་པ་10་པ་11་མ་ཞིག་ལ་ཕེབས་ཐུབ་མ་སོང་གོང་ས་མཆོག་ར། ཨ་ནི་འདི་པར་དཀྱིལ་མ་དེ་ཉི་མ་ཡོལ་ཚ་བོ་འདུག་ར། ཉི་མ་ཚ་ཞིག་འདུག་ར། ཨ་མ་མགོ་པོ་ར་ཚིག་ནི་ང་ནི་ཡ། མགོ་པོ་ར་ན་དེ་ཞིག་ད་ལྟ་ཡ་མགོ་ན་དེ་ཞིག་ཡ། དེ་ཉི་མ་ཚ་ར་ནི་ཡ། དེ་ཞིག་ཉི་མ་སྤྲད་མང་དྲགས་ས་ཡ། ཆུ་ཚོད་9་པ་10་པ་11་བར་དུ་པོ་ར་ཉི་མ་རེ་ཞིག་པོ་ར་ཡ། ཉི་མ་མགོ་ཡོད་ན་སང་ད་ར། རྗེས་མའི་བརྙན་ཐུང་ནང་ལོགས་ལ་ཡ་མཇལ་ཡོང་། ཚང་མ་ལོ། Bye, see you next video. ཚང་མ་ལོ་ཚེ་རིང་།